དེར་སྤྱི་ཟླ་9་པའི་ཚེས་1་ཉིན་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་18་པའི་ཐོག་ལ་ཡ་ཚོགས་བཅར་བ་རྣམ་པས་ནས་འོས་བསྡུའི་ལམ་ནས་ནས་ཚོགས་གཙོ་གསར་པ་འོས་འདེམས་གནང་སོང་། ཨ་ནི་མགོན་པོ་དོན་གྲུབ་ལགས་ཨ་ནི་སྐབས་18་པའི་ཚོགས་གཙོར་འོས་འདེམས་གནང་སོང་། ཁས་ལེན་དམ་བཅའ། ཁས་ལེན་དམ་བཅའ། གཙང་མ་ཕུལ་བ་ཡིན། གཙང་མ་ཕུལ་བ་ཡིན། རྒྱལ་སྤྱིའི་སྤྱི་ཡོངས་ཀྱི་ཁོར་ཡུག་བཟང་པོ་འདིའི་ནང་ལོགས་ལ་ད་བོད་དོན་འཐབ་རྩོད་ཀྱི་ཐོག་ལ་ང་ཚོས་ལས་འགུལ་ག་འདྲས་སྤེལ་ཐུབ་འདུག་བོད་ནང་གི་ཛ་དྲག་གི་གནས་སྟངས་ཀྱི་ཐོག་ལ་ང་ཚོས་གདོང་ལེན་ག་འདྲས་བྱེད་ཐུབ་འདུག་ཨ་ནི་ད་ག་ནང་བཞིན་གྱི་ད་རེས་ང་ཚོ་ཚོགས་ཆེན་འདིའི་ཐོག་བཞག་པའི་གི་གྲོས་ཆོད་ཁག་ལ་ཨ་ནི་ཤར་བསྐྱོད་བྱེད་བཞིན་ལག་བསྟར་ཞུ་གི་ཡིན་ཟེར་ནས་ཞུ་ཡས་གཅིག་དང་། ཨ་ནི་སྐབས་17་དབུས་སྤྱི་ཁྱབ་རྒྱུན་ལས་ཁང་འཁོད་པའི་སྐབས་ལ་ང་ཚོའི་རྩ་བའི་དམ་བཅའ་བཞག་པའི་ཐོག་ནས་ཀྱི་རྩ་བའི་དམ་བཅའ་དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གོང་དུ་བཀུར་བའི་ཐོག་ནས་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ལ་གུས་བརྩི་ཞུ་བའི་ཐོག་ནས་ང་ཚོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་སྐབས་18་ཀྱི་ངོས་ནས་ཡིན་ནས་ཀྱི་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ང་རང་ཚོའི་གི་དམིགས་ཡུལ་ད་ག་ནང་བཞིན་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་གྲོས་ཆོད་ལས་དོན་བྱེད་ཕྱོགས་གང་ལ་ཡིན་ནས་ཀྱི་སྲོག་ལ་ཐུག་པའི་ནས་ཀྱི་ཤར་བསྐྱོད་བྱེད་བཞིན་གནང་གི་ཡིན་ཞེས་ནས་ཞུ་ཡས་ཡིན། དེ་དང་ཕྱོགས་མཚུངས་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་18་པའི་ཚོགས་བཅར་བ་རྣམས་ནས་རྒྱུན་ལས་དང་ཚོགས་གཙོ་གསར་པ་རྣམས་བདམས་ཐོན་བྱུང་བའི་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མཇལ་ཁ་ཞུས་གནང་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གསོལ་བ་བཏབ་པ་གཞིར་བཟུང་དེ་རིང་ང་ཚོ་དེ་དངོས་སུ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་རྒྱལ་བའི་གཟིམ་ཆུང་ནང་ལོགས་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་ཞུ་ཡས་ཀྱི་སྐལ་བཟང་གི་གོ་སྐབས་ཤིག་བྱུང་སོང་། དེ་ཡིན་ཙང་ང་ཚོའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ཟླ་8་པའི་ཚེས་24་དང་25་གཉིས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་གི་ཚོགས་འདུ་ལས་རིམ་སྙན་སེང་གནང་ཡས་རེད། ད་ག་ནང་བཞིན་ད་ལྟའི་དེ་ཚོགས་ཆེན་སྐབས་18་ཀྱི་གྲོས་ཆོད་ཁག་ཡར་སྤྱན་འབུལ་ཞུས་རྗེས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡག་པོ་བྱུང་ཤག་ཟེར་ནས་འདི་གསུང་ཡས་དང་། ལྷག་པར་དུ་ཡང་ད་གང་ཅིའི་བོད་པའི་གཞོན་སྐྱེས་རྣམས་སློབ་སྦྱོང་གནང་དགོས་ཀྱི་ཡོད་པ་དང་། སེམས་ཤུགས་མ་ཆག་པའི་ཐོག་ནས་ཀྱི་ད་འདི་མུ་མཐུད་ནས་ཨ་ནི་བོད་པའི་ཆོས་དང་རིག་གཞུང་གི་བོད་པའི་འཐབ་རྩོད་ཀྱི་ཐོག་ལ་ཕྱག་ལས་གནང་དགོས་ཀྱི་ཡོད་པ་དེ་འདྲས་ཀྱི་བཀའ་བཟང་ཕེབས་སོང་ཞུ་ཡས་ཡིན་ལགས། གཞན་ཡང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་18་པའི་ཐོག་ལ་ཡང་གྲོས་གཞི་དོན་ཚན་དགུ་ཡོད་པ་ཚང་མ་མང་མོས་ཀྱི་ཐོག་ནས་གཏན་འབེབས་གནང་འདུག་ལྷག་པར་དུ་གྲོས་གཞི་དོན་ཚན་དགུ་ཡི་ནང་ནས་ནི་གཙོ་བོ་གཅིག་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་གཞིར་བཟུང་ཆབ་སྲིད་ཀྱི་ལས་འགུལ་སྤེལ་བ་དང་། ལྷག་པར་དུ་ནི་བཙན་བྱོལ་ནང་ལ་ཡང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱ་རྒྱུ་དེ་ཡིན་འདུག་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོལ་གཉིས་ཀྱིས་རྡ་རམ་ས་ལ་ནས་སྙན་སྒྲོན་ཞུ་གི་ཡོད།